ཚོགས་ཐེངས་གསུམ་གསུམ་གསུམ་ནང་ལོགས་ལ་ཚར་བ་བཟོ་དགོས་ཡོད་རེད། དེ་མ་ཚར་ན་རྗེས་མ་ཁྱོད་རང་ཚོ་ཡིག་ཚད་བཏང་ཡག་གི་དུས་ཚོད་སྤྲད་དགོས་ཀྱི་ཡོད་རེད། སློབ་ཚན་མ་ཚར་ན་ཡང་ང་ཚོས་སློབ་ཚན་འཚོགས་ཡག་གི་དུས་ཚོད་དེ་མང་རུ་བཏང་ཡོད་མ་རེད། ག་ཟེར་ན་ང་ཚོ་གཟའ་འཁོར་གཅིག་ནང་ལོགས་ལ་གཟའ་སྤེན་པ་ཉི་མ་མ་གཏོགས་ང་ཚོ་དེ་འཛིན་གྲྭ་འཚོགས་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་སོང་ཙང་ད་ཡང་དེ་རིང་ཕྲུ་གུ་ཁ་ཤས་མ་ཚད་སླེབས་མི་འདུག་ཡང་ཁོང་ཚོ་སྒུག་བཞག་དགོས་ཟེར་དེ་འདྲ་བྱས་ན་ཡང་སློབ་ཚན་གཅིག་ལ་ཚར་གི་མ་རེད། དེ་དཀའ་ངལ་ཡོད་རེད། འོ་འདི་བྱས་ནས་གལ་སྲིད་རྗེས་ལ་དེ་རིང་ཆད་པ་ཡིན་ན་ཁོ་རང་ཚོ་ཡང་སྐད་ཆ་དྲིས་ཡ་འདྲ་བོ་དེ་འདྲ་ཡིན་ན་རྗེས་ལ་ང་དྲིས་བཞག་འགྲིག་གི་རེད་བ། དེ་རེད། འོ་དེ་ཅིག་ཞུ་ཡ་ཡིན། ད་ང་ཚོ་དེ་རིང་སློབ་ཚན་དེ་འདི་ཡིན་ད། འདི་གཟིགས་ཀྱི་འདུག་བ། ད་ང་ཚོའི་སློབ་ཚན་གྱི་མིང་ལ་ག་རེ་རེད་ཟེར་ལབ་ན། སློབ་ཚན་བཞི་པ་ཅིག་རི་བོང་ཅལ་འདྲོགས་ཡིན་པ། དེ། རི་བོང་ཅལ་འདྲོགས་ཟེར་བྱས། ད་འདི་གི་སློབ་ཚན་དེ། ཅལ་ཅལ་ཟེར་ན་ཧ་གོ་སོང་། མདང་དགོང་ངས་ཞུས་ཡིན་པ། ཤིང་སྡོང་གི་ཡལ་ག་ཞིག་མར་ཆག་བྱས། མཚེའུ་གི་དེ་ཆུ་སྒང་ལ་མར་ཟགས་རེད། ཟགས་པའི་སྐབས་ལ་སྐད་བརྒྱབ་རེད། ཅལ་ཟེར་སྐད་གྲགས་པ་རེད། རི་བོང་གིས་ག་རེ་བསམ་ཟེར་ན། སེམས་ཅན་ཞེད་སྣང་ཚ་པོ་ཞེ་པོ་ཞིག་འདུག་བསམ་བྱས། ཞིབ་འཇུག་དང་བརྟག་དཔྱད་ཅིག་མ་བྱས་བྱས་ལམ་སང་བྲོས་འགྲོ་ཤག་ད། བྲོས་འགྲོ་བ་མ་ཚད་ལམ་ཁ་ལ་སྤྱང་ཀི་དང་ཝ་མོ་དང་ད་ནང་བཞིན་གྱི་ནི་སྤྲེའུ་དང་དོམ་དང་སྟག་གཟིག་མ་ཧེ། དེ་ཚོ་མང་པོ་ཞིག་ཐུག་པའི་སྐབས་ལ་ཐུག་པ་དང་མཉམ་དུ་ལམ་སང་བྲོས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 ་བཅར་ཡོང་གི་འདུག་ཟེར་ལབ་ཤག་རེད་བ། དེ་མགོ་ཚོས་སོང་བ། དེ་ལ་རེད། དཔེར་ན་ང་ཚོ་ཡིན་པ་ན་འདི་གཟིགས་དང་། ཆུ་ལོག་འདྲ་བོ་དེ་འདྲ་རྒྱུག་གི་ཡོད་པ་ན་ཁྱོད་རང་གིས་ཕ་གི་ལ་མཐོང་རེད། ཆུ་ལོག་རྒྱུག་གི་ཡོད་པ། མི་གཞན་པ་ཚོས་མཐོང་མེད་ན་ཁྱོད་རང་གིས་ཨོ་བཀྲ་ཤིས་བྲོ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 ས་ཆུ་ལོག་རྒྱུག་སོང་ཟེར་ལབ་གི་རེད་བ། དེ་ནས་ཕར་ཁྱོད་རང་ཚོ་བྲོས་འགྲོ་བའི་སྐབས་ལ་ཡང་སྒྲོལ་མ་འདྲ་བོ་ཐུག་ན་སྒྲོལ་མ་བྲོས་བྲོས་བྲོས་ཆུ་ལོག་རྒྱུག་གི་སོང་ཟེར་ལབ་གི་རེད་བ། དེ་ནང་བཞིན་གྱི་རི་བོང་གིས་ཞེད་སྣང་ཚ་མདོག་ཁ་པོ་ཞེ་པོ་བྱས་བྱས་ཞེད་ནས་ཅལ་སླེབས་སོང་། བྲོས་བྲོས་བྲོས་ཟེར་ཁོ་ཚོ་ཚང་མ་བྲོས་འགྲོ་ཤག་ད། ད་འདི་གི་སློབ་ཚན་དེ་དངོས་གནས་ག་རེ་ལབ་རེད་ཟེར་ལབ་ན། ཁྱོད་རང་གིས་མི་གཞན་པས་ག་རེ་ལབ་པ་ཡིན་ན་ལམ་སང་ཡིད་ཆེས་མ་བྱེད་ཨ་ཟེར་ལབ་རེད། ཁྱོད་རང་གིས་ག་རེ་བྱེད་དགོས་ཟེར་ན། མི་གཞན་པས་གིས་ལབ་པ་དེ་རེད་འདུག་མི་འདུག་ཁྱོད་རང་གིས་དངོས་གནས་ཀྱི་བརྟག་དཔྱད་བྱས་ཞིབ་འཇུག་བྱས་ཟེར་ལབ་རེད། བརྟག་དཔྱད་བྱས་ཞིབ་འཇུག་བྱས་པ་ན། ཞིབ་འཇུག་བྱས་ནས་ཁྱོད་རང་གིས་ཕ་གི་དངོས་གནས་ཡིན་པ་དང་རྫུན་མ་ཡིན་པ། ཡང་ན་ཁྱོད་རང་གིས་དངོས་གནས་ཡིན་པ་ཧ་གོ་སོང་གཞི་ནས་ཡིད་ཆེས་བྱས་ཟེར་ལབ་རེད། དེ་མ་ཡིན་པའི་མི་གི་ལབ་ཚད་ཚང་མ་ལོ་ཡིད་ཆེས་མ་བྱེད་ཨ་ཟེར། འོ་དེ་དོན་དག་རེད། འགྲིག་སོང་བ། འོ་འདི་གི་སྒྲུང་འདི་གི་སློབ་གསོ་ཟེར་གི་རེད་བ། དབྱིན་ཇི་ནང་ལེ་སན་ཟེར་གི་མི་འདུག་འདི་དེ་འདྲའི་འདྲ་བོ་ཞིག་འདི་ལབ་རེད། མིའི་ལབ་ཚད་ཚང་མ་ལ་ཡིད་ཆེས་དེ་འདྲ་མ་བྱེད། སོ་སོ་གི་ཞིབ་འཇུག་བྱེད་ཟེར། འོ་དེ་དོན་དག་རེད། ད་མདང་དགོང་ག་རེ་ལབ་རེད། ད་ལྟ་དེ་སྤྲེའུ་རེད། དེ་ནས་དོམ་བྱས་སྟག་གཟིག་ནི་གླང་ཆེན་རེད། ནི་མ་ཧེ་དུ་ཚང་མ་ལོ་བྲོས་བྱས་ག་པར་སླེབས་རེད་ཟེར་ལབ་ན་སེང་གེ་རྩར་སླེབས་སོང་བ། ཁྱོད་ཚོ་སྐད་འབོད་དེ་བཀག་ད། མ་གི་དེ་བཀག་རོགས་བྱེད་ད། སྐད་འབོད་དེ་བཀག་ཤོག་ཨ་ནི་ག་རེ་ལབ་རེད་ཟེར་ལབ་ན། མདང་དགོང་ཁོ་ཚོ་སེང་གེ་རྩར་སླེབས་པའི་སྐབས་སེང་གེས་ག་རེ་ལབ་རེད། ཅལ་ཟེར་ཞེད་སྣང་ཚ་པོ་དེ་སུ་རེད་ཟེར་སྐད་ཆ་དྲིས་སོང་བ། ད་ནང་བཞིན་ཅལ་ཟེར་གི་ཞེད་སྣང་ཚ་པོ་གི་སེམས་ཅན་དེ་ག་པར་འདུག་ཟེར་དྲི་བ་བཏང་རེད། སུ་ལ་སྐད་ཆ་དྲིས་རེད་ཟེར་ན་སྟག་ལ་སྐད་ཆ་དྲིས་སོང་བ། སྟག་ལ་སྐད་ཆ་དྲིས་པའི་སྐབས་སྟག་གིས་ཧ་གོ་གི་ཡོད་མ་རེད་ད། ཅལ་ཟེར་དེ་སེམས་ཅན་ག་འདྲ་ཡིན་པ་ག་པར་ཡིན་མིན་ཧ་གོ་མ། ག་ཟེར་ན་ཁོས་ཞིབ་འཇུག་བྱས་ཡོད་མ་རེད་བ་ཡ། རི་བོང་གིས་འདུག་ཟེར་ལབ་ན་ནི་ཡིན་ཤས་བྱས་བྱས་རི་བོང་ཡང་བྲོས་འགྲོ་ཤག་རེད་ཁོ་ཚོ། འོ་དེ་བྱས་ནས་སྟག་གིས་ག་རེ་དྲིས། དོམ་ལ་སྐད་ཆ་དྲིས། དོམ་གྱིས་དེ་ནས་མར་གླང་ཆེན་ཚོ་ལ་སྐད་ཆ་དྲིས་བྱས་རིམ་པས་རིམ་པས་སུ་གང་ཧ་གོ་ཡོད་མ་རེད་ད། ག་པར་ཡིན་མིན། ཅལ་ཟེར་ག་འདྲ་ཡིན་མིན། མཐའ་མ་དེ་རི་བོང་གིས་ངས་མཐོང་སོང་ཟེར་ལབ་སོང་བ། འོ་ད་འདི་གཟིགས་ཡ། ད་ག་རེ་བྱས་ཟེར་ན་འདི་གཟིགས་ད། སེང་གེས་གཅན་གཟན་དང་རི་དྭགས་ཚང་མ་རི་བོང་གིས་མཐོང་ས་དེར་ཁྲིད་ཕྱིན་པ་རེད་ཟེར་བ་དེ་ད་གསལ་པོ་རེད་འདུག་བ་ཡ། ད་སེང་གེ་གིས་ག་རེ་བྱས་རེད་ཟེར་ལབ་ན། གཅན་གཟན་ཟེར་ན་འདི་རུ་སྟག་དང་གཟིག་དེ་ཚོ་ཡོད་པ། གཅན་གཟན་ཟེར་ལབ་པའི་སྐབས་ལ་འཚོ་བ་དེ་ནི། ཤ་དང་ཁྲག་སེམས་ཅན་གཞན་པ་བསད་ནས་ནི་ལོངས་སུ་སྤྱད་ཅིང་འཚོ་བ་སྐྱེལ་བསྡད་མཁན་དེ་ཚོ་ལ་གཅན་གཟན་ཟེར་ལབ་ཀྱི་རེད་པ། སྟག་གཟིག་དེ་ཚོ་རེད། ད་ནང་བཞིན་གྱི་རི་དྭགས་ཟེར་ལབ་ན། རིའི་སྒང་གོ་ཡང་ན་ཤིང་ནགས་གསེབ་ལ་ནི་རྩྭ་དང་ཆུ་ལ་ལོངས་སུ་སྤྱད་བྱས་ཤ་ཟ་གི་ཡོད་མ་རེད། རི་དྭགས་ཀྱིས་རྩྭ་དང་རྩྭ་དེ་འདྲས་ཟ་བྱས་ནི་འཚོ་བ་སྐྱེལ་བསྡད་མཁན་དེ་ཚོ་གི་སེམས་ཅན་དེ་ཚོ་ལ་བདག་མེད་སེམས་ཅན་ཟེར་གི་མ་རེད་པས། དེ་ཚོ་ལ་རི་དྭགས་ཟེར་ལབ་པ་རེད། ད་སེང་གེ་གིས་ནི། གཅན་གཟན་རེད། ད་ནང་བཞིན་རི་དྭགས་ཚང་མ་ལོ་ཁྲིད་ནས་ག་པར་ཁྲིད་ཕྱིན་རེད་ཟེར་ལབ་ན། རི་བོང་གིས་ཅལ་ཟེར་གི་སེམས་ཅན་གྱི་མཐོང་ས་ཞིག་རེད་བ། ཨོ་མཐོང་ས་དེ་འདུག་ཟེར་ཁོས་ལབ་རེད་བ། ཨོ་དེ་ལ་ཁྲིད་ཕྱིན་པ་རེད་ལབ་ད། ཡ་ད་ཁྱོད་ཚོ་བསམ་བློ་བཏང་དང་། ཁོ་ཚོ་ཕ་གིར་སླེབས་པའི་སྐབས་ལ་རི་དྭགས་ག་ས་སེམས་ཅན་ཅལ་ཟེར་དེ་མཚེའུ་འགྲམ་ལ་ཡོད་རེད་ཡོད་མ་རེད། ལ་ད་ཁོ་ཚོ་ཕ་གིར་སླེབས་པའི་སྐབས་ལ་སེང་ཆེན་སྐྱ་ཟེར་དེ་མཐོང་ཡ་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། མཐོང་ཡ་ཡོད་མ་རེད་བ། ཁྱོད་ཚོ་ཡག་པོ་དཔེ་ལབ་སོང་། ལན་ཏག་ཏག་ལབ་སོང་ཨ། ཁྲིད་ཕྱིན་པ་རེད་ཟེར། ད་ག་རེ་བྱེད་དགོས་ད། དེ་གར་ཟེར། དེ་གར་ར་དེ་ལ་དོན་རེད། དེ་གར་ཟེར་དེ་ལ་ཟེར་ལབ་རེད། དེ་ལ་ག་བ་རེད། མཚེའུ་གི་ལ་མཚེའུ་གི་འགྲམ་ལ་ཟེར་ལབ་རེད། ཤིང་གི་ཡལ་ག་ཞིག་ཆུ་ནང་གཡེང་བཞིན་པ། ག་ས་གཡེང་བཞིན་ཡོད་པ་ཞིག་ལས། མཐོང་རྒྱུ་གང་ཡང་མེད་ཟེར་ལབ། ད་ཁོ་ཚོ་ཕ་གིར་སླེབས་སྐབས་ལ་ག་རེ་མཐོང་རེད་ལབ་ན། ཤིང་གི་ཡལ་ག་ཆག་འཇོག་བྱེད། དཔེར་ན་ང་ཚོ་འདི་ལྟ་ད། ཆུ་གི་ཁ་ལ་ཅ་ལག་ཡང་པོ་ཞིག་འདུག་སེ་གཡུགས་བཞག་པ་ན་ཆུ་ཁ་ཡར་མར་འདི་ནས་འཁྱེར་འགྲོ་བསྡད་ཀྱི་འདུག་ཨ། འདུག་སེ་བྱས་ནས་ཨིན་ཇི་གི་ཕ་ལོ་ཊི་ཟེར་གྱི་རེད་བ། ཕ་ལོ་ཊིང་། ད་ཅ་ལག་རྡོ་བཟོ་འདྲ་བ་དེ་འདྲས་ཀྱི་ལྗིད་ཁོག་ཚ་བོ་ཞིག་གཡུགས་བཞག་ན་ཆུ་ནང་མར་དིམ་འགྲོ་བཞག་གི་རེད་བ། ཁོ་ཚོ་ཕ་གིར་སླེབས་སྐབས་ལ་ཤིང་གི་ཡལ་ག་དེ་ཆུ་ནང་མར་མ་དིམ་བྱས་ཆུ་ཁར་འདུག་སེ་ཡར་མར་འཁྱེར་འགྲོ་བསྡད་ཀྱི་རེད། ཨོ་དེ་འདྲས་ཞིག་མ་གཏོགས་ནི་སེང་ཆེན་སྐྱ་ཟེར་གྱི་ཞེད་སྣང་ཚ་བོ་སེང་ཆེན་དེ་མཐོང་ཡ་ཡོད་མ་རེད་ལབ་རེད་ད། ཨོ། དེ་གར་ཤིང་གི་ཡལ་ག་ཞིག་ཆུ་ནང་གཡེང་བཞིན་ཡོད་པ་ཞིག་ལས་མཐོང་རྒྱུ་གང་ཡང་མེད་ཟེར་ལབ། གཡེང་བ་ཟེར་ན་མགོ་ཚོས་སོང་བ། ཨིན་ཇི་ནང་ཕ་ལོ་ཊིང་ཟེར་ལབ་རེད། ཆུ་ཁ་ལ་ཡར་མར་འཁྱེར་འགྲོ་བསྡད་པ། དཔེར་ན་ང་ཚོ་གི་གཏེར་སྟོན་བཟོ་འདྲ་བ་དེ་འདྲས་ཆུ་སྒང་ལ་གཡུགས་བཞག་ན་ཆུ་ནང་མར་དིམ་གྱི་མི་འདུག་བ། ཆུ་ཁ་ཡར་མར་འཁྱེར་འགྲོ་བསྡད་ཀྱི་འདུག་བ། དེ་ལབ་སྟེ། དེ་མ་གཏོགས་གཞན་གང་གི་མཐོང་ཡ་ཡོད་མ་རེད་ལབ་ད། ཤིང་གི་ཡལ་ག་ཆུ་ནང་ཟགས་ནས་ཟེར་ལ། ད་ཤིང་གི་ཡལ་ག་དེ་ཆུ་ནང་ཟགས་ནས་ཅལ་ཞེས་པའི་སྒྲ་བྱུང་བ་དེ་ལ་རི་བོང་འདྲོགས་ཏེ་བྲོས་པ་གཞི་ནས་ཤེས་ཟེར། ད་ཁོ་ཚོ་ཕ་གིར་སླེབས་ཚར་བའི་རྗེས་ལ་ག་རེ་ཧ་གོ་ཟེར་ལབ་ན། ཨ་ལས་ད་རི་བོང་གི་སྐྱ་ཟེར་གི་སེང་ཆེན་ཞེད་སྣང་ཚ་བོ་ཞེ་པོ་ཞིག་འདུག་ཟེར་ལབ་ཀྱི་འདུག་ཨོ་དེ་ཆུ་ནང་མི་འདུག་བ་ཟེར་ལབ་རེད། ད་རི་བོང་གི་སྐྱ་ཟེར་སེང་ཆེན་ཞེད་སྣང་ཚ་བོ་ཞེ་པོ་འདུག་ཟེར་དེ་ག་རེ་རེད་འདུག་ལབ་པ་ཡིན་ན། ཤིང་སྡོང་གི་ཡལ་ག་ཞིག་མར་ཟགས་བྱས་ཆུ་གི་ནང་ལོགས་ལ་མར་ཟགས་པར་སྐད་རྒྱག་གི་རེད་བ། ཨོ་དེ་རི་བོང་གིས་གོ་ནས་རི་བོང་འདྲོགས་པ་གོ་ཞེད་ནས་རྒྱུགས་ནས་བྲོས་པ། བྲོས་ནས་སླེབས་པ་དེ་ཁོ་ཚོ་གཞི་ནས་ཤེས་པ་རེད་ལབ་ད། མགོ་ཚོས་སོང་བས། གཞི་ནས་ཟེར་ལབ་ན་ད་ད་གཟོད་ཟེར་དེ་རེད། ཨོ། དེའི་སྔོན་ལ་ཁོང་ཚོ་ཤེས་ཡོད་མ་རེད། ཕ་གིར་འགྲོ་བྱས་སྔོན་ལ་ལྟ་བའི་སྐབས་ལ་ཨོ་དེ་ཡིན་པ་གཞི་ནས་ཤེས་པ་རེད་ལབ་ད། དེ་ནས་གཅན་གཟན་དང་རི་དྭགས་ཚང་མ་བློ་བདེ་པོའི་ངང་གནས་སོང་ཟེར་ལབ་རེད། འདི་གཉིས་མཉམ་དུ་ཀློག་དགོས་རེད། གནས་སོ་ཟེར་མཉམ་ཀློག་དགོས་རེད་བ། ཨོ་ད་ཁོང་ཚོ་ཕ་གི་ལ་ལྟ་བའི་སྐབས་ལ་སྐྱ་ཟེར་གྱི་སེང་ཆེན་ཞེད་སྣང་ཚ་བོ་དེ་མེད་པ་དང་། ཨ་ནི་ད་ཕ་གི་སྐྱ་ཟེར་གྱི་སྒྲ་དེ་ག་འདྲས་བྱུང་ཟེར་ལབ་ན། ཤིང་གི་ཡལ་ག་ཞིག་མར་ཟགས་བྱས་སྐད་བརྒྱབ་པ་དེ་ཨ་ནི་རི་བོང་གིས་གོ་ནས་ཨ་ནི་ཁོ་འདྲོགས་ནས་བྲོས་སླེབས་པ་ཁོང་ཚོ་ཧ་གོ་རེད་ལབ་རེད། ད་དེ་ནང་སེང་ཆེན་མང་པོ་ཡོད་པ་ཚང་མས་གི། དེ་ནས་གཅན་གཟན་དང་རི་དྭགས་ཚང་མ་བློ་བདེ་པོའི་ངང་གནས་སོང་ཟེར་ལ། ད་ནི་ད་གནོད་པ་བྱེད་མཁན་སྐྱ་ཟེར་ཞིག་དངོས་སུ་མེད་པ་བྱས། མེད་པ་ཧ་གོ་ནས་ནི་ཁོང་ཚོ་ཚང་མ་ལ་བློ་བདེ་པོ་བྱས་ནས་གནས་པ་ཟེར་ན་བསྡད་པ་རེད་ལབ་ད། ད་འདི་གི་སློབ་ཚན་འདི་མགོ་ཚོས་སོང་བ། ད་འདི་རྡོག་རྡོག་འདི་གི་སློབ་གསོ་གི་བསླབ་བྱ་བཟོ་འདྲ་བོ་དེ་ག་རེ་ལབ་རེད་ཟེར་ལབ་ན། ཁྱོད་རང་གིས་མི་གཞན་པ་གིས་ག་རེ་ལབ་པ་ན་ལབ་ཚད་དེ་ཡིད་ཆེས་མ་བྱེད་ཨ་ཟེར་ལབ་རེད། ག་རེ་ལབ་དགོས་འདུག་ན་ཁྱོད་རང་གིས་དེ་ལ་བརྟག་དཔྱད་བྱས་ཞིབ་འཇུག་བྱས། བརྟག་དཔྱད་ཞིབ་འཇུག་བྱས་བྱས་ར་འཕྲོད་ཀྱི་བདེན་པའི་གི་ཆ་འདུག་ན་ཨ་ནི་གཞི་ནས་ཁྱོད་རང་གིས་ཁས་ལེན་བྱེད་ཟེར་ལབ་རེད། འོ་དེ་རེད། ད་ངས་ད་ལྟ་ཁྱོད་རང་ཚོ་ལ་དཔེ་འདྲ་བོ་ཞུས་པ་ཆ་ཞོག་དེ་ན། འདི་ནང་ལོགས་ལ་ང་ཚོས་དཔེར་ན་འདི་ཡིན་ད། དབང་རྒྱལ། དབང་རྒྱལ་གྱིས་བསྟན་འཛིན་དབང་མོ་ལ་ག་ལབ་རེད། ཨ་ནི་ཉི་མ་ཟེར་མཁན་བུ་མོ་ཡོད་པ་ཆ་ཞོག་དབང་རྒྱལ་གྱིས་བསྟན་འཛིན་ག་ས་དབང་མོ་ལ་ག་ལབ་རེད། ཉི་མ་ཟེར་མཁན་བུ་མོ་དེ་ཁ་སང་ནི་རྫུན་བཤད་སོང་ཟེར་ལབ་རེད། བུ་མོ་དེ་ག་དུས་ཡིན་ན་རྫུན་རྐྱང་རྐྱང་བཤད་འགྲོ་བསྡད་ཀྱི་འདུག་ལབ་རེད། ད་བསྟན་འཛིན་དབང་མོ་གིས་ག་དུས་ཡིན་ན་ཉི་མ་ཟེར་དེ་གི་རྫུན་བཤད་ནས་འགྲོ་གི་ཡོད་ས་རེད་བསམ་རེད། དེ་ནས་བསྟན་འཛིན་དབང་མོ་གིས་སྐལ་བཟང་ཆོས་སྒྲོན་ལ་ཨ་ནི་ཉི་མ་ཟེར་མཁན་བུ་མོ་དེ་ག་དུས་ཡིན་ན་རྫུན་བཤད་འགྲོ་གི་འདུག་ཟེར་ལབ་རེད་ད། ཁོ་མཐོང་བ་དང་མཉམ་དུ་རྫུན་མ་རེད་བསམ་དེ་རེད་ད། དངོས་གནས་བྱས་ན་ད་ཉི་མ་གིས་ནམ་ཡང་རྫུན་མ་བཤད་དགོས་མ། ག་དུས་ཡིན་ན་སྐད་ཆ་དྲང་པོ་རྐྱང་རྐྱང་བཤད་འགྲོ་བསྡད་དགོས། ཡང་ཁྱོད་རང་ཚོ་གིས་རྫུན་མ་རེད་ཟེར་དེ་གི་རྫུན་བཤད་ཀྱི་རེད་བསམ་པའི་བསམ་བློ་དེ་དངོས་གནས་རེད་མི་འདུག་ཨ་ཡ། དངོས་གནས་བྱས་ན། དབང་རྒྱལ་གྱིས་རྫུན་མ་བཤད་ཀྱི་རེད་ཟེར་ལབ་ཡས་དེ་ཉི་མ་དེ་ལབ་རེད་བ། ད་དབང་མོ་བསྟན་འཛིན་དབང་མོ་རེད། སྐལ་བཟང་ཆོས་སྒྲོན་ཁྱོད་ཚོ་ཚང་མས་ཀྱིས་ཁ་སང་དབང་རྒྱལ་གྱིས་དེ་འདྲ་ཡིས་ལབ་སོང་བ། ཉི་མ་གིས་དངོས་གནས་ཀྱི་རྫུན་བཤད་ཀྱི་འདུག་མི་འདུག་བརྟག་དཔྱད་བྱེད་ལབ་རེད། བརྟག་དཔྱད་བྱས་ཞིབ་འཇུག་བྱས། རྫུན་མ་བཤད་ཀྱི་ཧ་གོ་ཡོད་ན་ཨའོ་ད་ཉི་མ་ཟེར་དེ་རྫུན་མ་བཤད་མཁན་མ་བུ་ཞིག་རེད་ཞེས་སོགས་ཧ་གོ་རེད་བ། དེ་མ་ཡིན་པ་ཅིག་ཁྱོད་རང་ཚོ་ཞིབ་འཇུག་བྱས་བཞག་ན། དབང་རྒྱལ་གྱིས་ད་ག་ཚོད་རྫུན་བཤད་ནས་ལབ་རེད། ཁྱོད་རང་ཚོ་གིས་ཞིབ་འཇུག་བྱས་པའི་སྐབས་ལ་ཉི་མ་གིས་ཁྱོན་ནས་རྫུན་བཤད་ཀྱི་ཡོད་མ་རེད། རྫུན་བཤད་ཀྱི་མེད་པ་སོང་ཙང་ཁྱོད་རང་ཚོ་གིས་ཨ་ལས་ཉི་མ་རྫུན་མ་མ་བཤད་མཁན་བུ་མོ་དྲང་པོ་ཞིག་རེད་བསམ་པའི་གཞི་ནས་ཧ་གོ་རེད་བ་ཡ། འོ་བྱས་ཙང་མདོར་ན་འདི་གིས་ག་རེ་ལབ་རེད་ཟེར་ན་སློབ་གསོ་བཟོ་འདྲ་པོ་དེ་ག་རེ་ལབ་རེད། མི་གཞན་པའི་གི་ལག་རྩལ་ཚང་མ་ལོ་ཁྱོད་རང་ཚོ་ཁས་ལེན་མ་བྱེད། ཡིད་ཆེས་མ་བྱེད་ཟེར་ལབ་རེད། མི་གཞན་པའི་གི་ལབ་པ་ཡིན་ན་ཁྱོད་རང་ཚོ་གི་དེ་ལ་རྒྱུ་མཚན་འདུག་མི་འདུག་གནས་ལུགས་འདུག་མི་འདུག་ཞིབ་འཇུག་བྱེད། ཞིབ་འཇུག་བྱས་ཙང་ནི་བརྟག་དཔྱད་བྱས་པའི་རྗེས་ལ་བདེན་པའི་གི་ཆ་འདུག་ན་ཁས་ལེན་བྱེད་ཟེར་ལབ་རེད། འགྲིག་སོང་པས། ད་ང་ཚོ་སློབ་ཚན་ནང་ལ་ལྟ་དང་ནི་གླང་པོ་ཆེ་དང་ད་ནང་བཞིན་སྟག་དང་གཟིག་བྱས་མ་ཧེ་བྱས་འདི་ཚོ་ཚང་མ་ལོ་རི་བོང་གིས་བཅག་འདུག་ཟེར་ལབ་བྲོས་ལབ་པ་དང་ཁོ་ཚོ་མིག་བཙུམ་ནས་བྲོས་འགྲོ་ཤག་སོང་བ། ད་རྗེས་ལ་ཕ་གིར་ཞིབ་འཇུག་བྱས་ད་སླེབས་ག་དེ་བཅག་ཡོད་མ་ག་རེ་ཡོད་རེད་ཟེར་ལབ་ན་ཆུ་ཁ་དེ་ལ་ནི་ཤིང་གི་ཡལ་ག་ཞིག་ཡར་མར་ཆད་བསྡད་ཡ་ཞིག་མ་གཏོགས་གང་མཐོང་ཡོད་མ་རེད། འོ་དེ་རེད། དེ་ལབ་རེད་ད་རྡོག་རྡོག་ད་དེ་བྱས་སོང་བ། དེ་ནས་ང་ཚོ་འདི་ནས་མར་འདིར་འགྲོ་ཡིན་ན་འདི་གཟིགས་དང་། སྐབས་དེ་ནས་བཟུང་ཟེར་ལ། ཕྱོགས་རྣམས་སྐད་ཅིག་སྒྲ་གྲགས་པས། གཅན་གཟན་རི་དྭགས་ཕལ་ཆེར་བྲོས། ཞེས་པའི་གི་གཏམ་དུ་བྱུང་ངོ་ཟེར་ལ། ད་སྐབས་དེ་ནས་བཟུང་ཟེར། ག་དུས་སྐབས་དེ་ནས་བཟུང་སེང་གེ་གི་གཅན་གཟན་དེ་རི་དྭགས་ཚང་མ་ལོ་མཚེའུ་འགྲམ་ལ་ཕར་ཁྲིད་བྱས་ཕ་གི་ལ་བཅག་ཟེར་ཏེ་འདུག་མི་འདུག་སྟེར་བ། བལྟས་ཙང་ཁོང་ཚོ་གིས་མེད་པ་ཧ་གོ་རེད། དེ་ཧ་གོ་བ་ནས་བཟུང་བྱས་ནམ་རྒྱུན་ང་ཚོ་གི་གཏམ་རྒྱུད་ནང་ལོགས་ལ། ཕྱོགས་རྣམས་སྐད་ཅིག་སྒྲ་གྲགས་པས། གཅན་གཟན་རི་དྭགས་ཕལ་ཆེར་བྲོས་ཟེར་ཡ་གི་སྐད་ཆ་ཞིག་འདུག་བ། དེའི་སྐད་ཆ་དེ་དེ་ནས་མར་ལ་བྱུང་བ་རེད། དེ་ནས་མར་ལ་ལབ་ཡ་དེ་འགོ་བཙུགས་པ་རེད་ཟེར་བ་དེ་དོན་དག་རེད། ཡ་ཡ། ད་ང་ཚོ་འདི་ཡིན་ད། འདི་ཡག་པོ་གཟིགས་ཤོག་ཨ། འདི་ནི་ག་རེ་ལབ་དགོས་ཟེར་ལབ་ན། གཤམ་གྱི་བརྗོད་པ། བརྗོད་པ་ཟེར་ན་ཚིག་གྲུབ་རེད། ཚིག་གྲུབ། ཚིག་གྲུབ། སེན་ཊེན་སི་རེད་བ། འདི་ནང་ལོགས་ལ་ཚིག་གྲུབ་གཅིག་གཉིས་གསུམ་བཞི་ལྔ་སྤྲད་བཞག་ཡོད་རེད། གཤམ་ཟེར་ན་འོག་འོག་གི་ཚིག་གྲུབ་རྣམས་ཟེར་ལབ་རེད་བ། སྒྲུང་གི་བྱུང་རིམ། ད་ཁ་སང་ང་ཚོ་འདི་ཡིན་པ། སྒྲུང་འགོ་བཙུགས་པའི་སྐབས་ལ་ག་རེ་རེད། མཚེའུ་ཞིག་ཡོད་རེད། མཚེའུ་གི་འགྲམ་ལ་རི་བོང་གིས་ཆུ་འཐུང་བསྡད་ཀྱི་རེད་བ། ཆུ་འཐུང་བའི་སྐབས་ལ་ཤིང་ཡལ་ག་ཅིག་མར་ཟག་རེད། མར་ཡལ་ག་ཟག་པ་ལ་བརྟེན་བྱས་ལྕགས་ཟེར་སྒྲ་གྲགས་རེད། སྒྲ་གྲགས་པ་ལ་བརྟེན་བྱས་རི་བོང་ཞེད་ནས་བྲོས་འགྲོ་རེད་བ། ད་དེ་སྒྲུང་གི་བྱུང་རིམ་རེད། འགོ་དང་པོ་གཉིས་པ་གསུམ་པ་རིམ་པས་ཀྱིས་བཙུགས་ཀྱི་འདུག་བ། དེ་མ་ལབ་པ་བྱས་བྱས་ཨ་ནི་རི་བོང་བྲོས་ཕྱིན་པ་རེད་ཟེར་ལ། སྒྲུང་དང་པོ་འགོ་དེ་འདྲ་བཙུགས་ཀྱི་མ་རེད་བ། བྲོས་ཕྱིན་པ་རེད་ཟེར་ལབ། ཨ་ནི་རྗེས་ལ་རི་བོང་གིས་ཨ་ནི་ཆུ་འཐུང་བསྡད་པའི་སྐབས་ལ་ལྕགས་ཟེར་སྒྲ་ཞིག་གོ་བ་རེད་ཟེར་བཟོ་འདྲ་བོ་ཞིག་དེའི་རྗེས་ལ་ནི་རི་བོང་གིས་ནི་མཚེའུ་གི་འགྲམ་ལ་ཆུ་འཐུང་བ་རེད་ཟེར་ལབ་ན་སྒྲུང་གི་གོ་རིམ་དེ་མགོ་མཇུག་ལོག་ཚར་རེད། ཨོ་ད་ད་ལྟ་འདི་ནང་ལོགས་ལ་སྒྲུང་ནང་ལོགས་ལ་གནས་ཚུལ་སྔ་མ་སྔ་མ་ཕྱི་མ་ཕྱི་མ་བང་རིམ་བཞིན་རེད་བ། དེ་ཚོ་སྤྲོད་བཞག་རེད། འདི་ནང་ལོགས་ལ། འདི་གི་ཚིག་གྲུབ་ལྔ་ཞིག་འདུག་འདི་ནི་སྒྲུང་གོ་རིམ་དུ་སྤྲོད་བཞག་ཡོད་རེད། ད་ཁྱོད་རང་ཚོས་ག་རེ་བྱེད་རེད་ཟེར་ལབ་ན། དང་པོ་ག་རེ་བྱུང་རེད། གཉིས་པ་ག་རེ་བྱུང་རེད། གསུམ་པ་ག་རེ་བྱུང་རེད། བང་རིམ་མ་འཁྲུལ་བ་བྱས་ནས་རིམ་པས་བྱས་ནས་བྲིས་ཤོག་ཟེར་ལབ་རེད་ད། འོ་ད་འདི་གི་ང་ཚོ་གི་གཞུང་ཚན་ཟེར་དགོས་མ་རེད་པས། དེ་འདི་རེད་ད། ད་ང་ཚོ་འདི་རེ་རེ་བྱས་ནས་ངས་འགྲེལ་བཤད་ཞུ་བ་ནི་ང་ཚོ་བང་རིམ་འབྲི་ཡ་ཡིན་ད། དེར་བརྟེན་ཟེར་ན་དེ་འདྲ་སོང་ཙང་ཟེར་ལབ་རེད། དེར་བརྟེན་ཟེར་ན་དེ་འདྲ་སོང་ཙང་། ཚང་མ་བློ་བདེ་བག་ཕེབས་ངང་སོ་སོར་གྱེས་པ་རེད། གྱེས་པ་ཟེར་ན་ཁ་བྲལ་བ། ལོགས་ཀ་ལོགས་ཀ་འགྲོ་བའི་དོན་རེད། ད་གིན་ག་ལབ་རེད། སེང་གེ་གིས་གཅན་གཟན་དང་རི་དྭགས་ཚང་མ་ལོ་ཕ་གི་མཚོ་འགྲམ་ལ་ཁྲིད་འགྲོ་སོང་བ། ཁྲིད་འགྲོ་ཙང་ཕ་གི་ལ་ནི་ལྕགས་ཟེར་གི་སེམས་ཅན་ཞེད་སྣང་ཚ་པོ་དེ་ཡོད་མ་རེད། མེད་པ་ཧ་གོ་བྱས་ཁོང་ཚོ་བློ་བདེ་བོ་བྱས་ནས་སོ་སོའི་ནང་ལ་ཕར་ལོགས་ཀ་ལོགས་ཀ་བྱས་ཁ་བྲལ་ནས་ཕར་ཕྱིན་པ་རེད་ལབ་རེད། གྱེས་པ་ཟེར་ལ་ཁ་བྲལ་བའི་དོན་རེད་ད། ད་ལྟ་ནི་དཔེར་ན་ང་ཚོ་སྤྲོ་སྐྱིད་གླིང་ག་བཏང་གི་ཡིན་ན། གླིང་ག་ཉི་མ་གཉིས་བཏང་བའི་སྐབས་ལ་གྲོགས་པོ་གྲོགས་མོ་ཚང་མ་འཛོམས་ཀྱི་རེད་བ། གླིང་ག་ཉི་མ་གཉིས་པ་ཚར་ཚར་བའི་རྗེས་ལ་སོ་སོ་ནང་ལ་ཕར་ལོག་འགྲོ་གི་རེད། ཁ་གྱེས་པ་ཟེར་ལ་ཁ་བྲལ་ནས་འགྲོ་བ། འོ་འདི་དོན་དག་རེད། གྱེས་པ་ཟེར་ལབ་ན། འགྲིག་སོང་བས། དེ་ལྟར་དེ་འདྲ་སོང་ཙང་སེམས་ཅན་ཚང་མ་ལ་བློ་བདེ་བག་ཕེབས་པོའི་ངང་ལ་ལྷོད་ལྷོད་བྱས་ནས་ལ་སོ་སོ་གི་ནང་ལ་ཕར་ཕྱིན་པ་རེད། ག་རེ་རེད་ཟེར་ན། ལྕགས་ཟེར་སེམས་ཅན་ཞེད་སྣང་ཚ་པོ་དེ་ཡོད་མ་རེད་ལབ་ད། གཉིས་པ་དེ་དེར་ཟེར་ལ་དེ་ལ་རེད་བ། ཆུའི་ནང་དུ་ཤིང་གི་ཡལ་ག་ཞིག་ཆུ་ཁར་གཡེང་བཞིན་པ་ལས་གཞན་གང་ཡང་མཐོང་རྒྱུ་མེད་ཟེར་ལ། ད་ཁོ་ཚོ་མཚོ་འགྲམ་ལ་སླེབས་པའི་སྐབས་ལ། ཁ་སང་མཚེའུ་འགྲམ་ལ་སླེབས་པའི་སྐབས་ལ། ཆུ་ཁ་ལ་ཤིང་གི་ཡལ་ག་ཞིག་ཡར་མར་ཆུ་གི་ཁ་ལ་ཆད་བསྡད་པ་མ་གཏོགས། ལྕགས་ཟེར་གི་སེམས་ཅན་ཞེད་སྣང་ཚ་པོ་དེ་ནི་ག་གེ་མཐོང་ཡོད་མ་རེད། འོ་དེ་རེད། ད་གསུམ་པ་དེ་སེང་གེས་སེམས་ཅན་ཚང་མ་ཁྲིད་ནས་ཆུ་ཁར་བརྟག་དཔྱད་བྱེད་དུ་ཕྱིན་ཟེར་ལབ། ད་ཁ་སང་འདིར་ར་སོ་བ་ཡ། སེང་གེས་ག་ལབ་རེད། ལྕགས་ཟེར་གི་སེམས་ཅན་དེ་སུ་རེད་ཟེར་སྐད་ཆ་དྲིས་རེད། ད་ནང་བཞིན་ལྕགས་ཟེར་གི་སེམས་ཅན་ཞེད་སྣང་ཚ་པོ་དེ་ག་པར་འདུག་ཟེར་སྐད་ཆ་དྲིས་རེད་བ། ད་ཁོང་ཚོ་གི་ལན་ཏག་ཏག་རྒྱག་ཡ་ཡོད་མ་རེད། རྒྱག་ཡ་མེད་ཙང་སེང་གེས་ག་རེ་རེད། སེམས་ཅན་ཚང་མ་ལོ་ཕ་གི་མཉམ་དུ་ཁྲིད་ནས་ཆུ་ཁ་ལ་ཕར་བརྟག་དཔྱད་བྱེད་ག་ཕྱིན་པ་རེད། ལྕགས་ཟེར་གི་སེམས་ཅན་ཞིག་འདུག་འདུག་མི་འདུག་ལྟ་ག་ཕྱིན་པ་རེད་འོ། དེ་རེད། ད་བཞི་པ་དེ། རི་བོང་ཞིག་གིས་ཤིང་སྡོང་གི་འོག་ ཆུ་འཐུང་སྐབས་ཅལ་ཞེས་པའི་སྒྲ་ཞིག་ཐོས་ནས་ཁྲོས་པ་རེད། ཐོས་ཟེར་ན་མདང་དགོང་ངས་ཞུས་ཡིན་པ། ཐོས་པ་ཟེར་ན་གོ་བའི་དོན་དག་རེད་ད། ཨོ་ཐོས་པ་ཟེར་ན་གོ་བའི་དོན་དག་རེད། ཨ་ནི་རི་བོང་དེ་འདྲའི་ཅིག་གིས་ཤིང་སྡོང་འོག་ལ་ཆུ་འཐུང་བསྡད་པའི་སྐབས་ལ་ཧོ་དེ་ག་ལ་སྐད་གོ་བ་རེད། སྐད་ག་འདྲ་གོ་ཟེར་ན་ཅལ་ཟེར་སྐད་ཅིག་གོ་བ་རེད་ལ་རེད། དེ་གོ་བ་དང་ལམ་སང་ཁོ་རང་རི་བོང་དེ་བྲོས་ནས་ཕྱིན་པ་རེད་ཟེར་བ་དེ་རེད། ད་ལམ་དུ་ཟེར་ལ་ང་ཚོ་ཁ་སྐད་ནང་ལ་ལམ་ཁ་ལ་ཟེར་དེ་རེད། ལམ་དུ་ཟེར་ལ་ན་ལམ་ཁ་ལ། སྤྱང་ཀི་དང་ཝ། སྤྲེའུ། ཕག་པ། ཕག་པ་བཅས་དང་། དྲེད་མོང་། ཤ་བ་སོགས་ལ་བྲོས་བྲོས་ཟེར་ནས་ཚང་མ་མཉམ་དུ་བྲོས་པ་རེད་ཟེར། ད་འདི་ནང་ལོགས་ལ་ཚིག་འབྲུ་ལྔ་ཞིག་འདུག་ཚིག་འབྲུ་ལྔ་ནང་ལ་དང་པོ་ག་རེ་བྱུང་ཤག་གཉིས་པ་ག་རེ་བྱུང་ཤག་གསུམ་པ་ག་རེ་བྱུང་ཤག་ད་ཁྱེད་རང་ཚོ་ལབ་ཤེས་ས་རེད་པས། ཏིས་དེ་ཨ། སྐར་མ་གཅིག་དེ་ཨ། སྐར་མ་གཅིག་དེ་ཨ། ད་གིན་ང་འདི་སྒང་ལ་འཛིན་གྲྭ་གཅིག་ཡོད་བ། དེའི་སྐབས་ཀྱི་ཁོང་ཚོ་གི་བང་ཞིག་བྲིས་ཡོད་རེད། ངས་མར་བསུབས་མི་འདུག་ཨ། འོ་ད་འདི་བྱས། ད་ཁྱོད་རང་ཚོ་ཅིག་ལབ་དང་། འདི་ཡི་ཚིག་འབྲུ་འདི་ལྔ་ནང་ལོགས་ནས་དང་པོ་འདི་ག་རེ་བྱུང་ཡིན་ས་རེད། རི་བོང་། བཞི་པ་དེ། ཨོ་བཞི་པ་དེ་རེད་འདུག་ཨ། རི་བོང་ཞིག་གིས་ཤིང་སྡོང་གི་འོག་ཆུ་འཐུང་སྐབས་ཅལ་ཞེས་པའི་གི་སྒྲ་ཞིག་ཐོས་ནས་ཁྲོས་པ་རེད། ད་རང་རེད། རི་བོང་ཞིག་གིས་ནི་ཤིང་སྡོང་འོག་ལ་ཆུ་འཐུང་བསྡད་པའི་སྐབས་ལ་ཡལ་ག་ཞིག་མར་ཟགས་རེད། ཡལ་ག་དེ་ཟགས་པའི་རྒྱུ་མཚན་ཅིག་ཅལ་ཟེར་གྱི་སྐད་ཅིག་གོ་རེད། དེ་གོ་ནས་བྲོས་ཕྱིན་པ་རེད། དེ་རེད། འགྲིག་སོང་། དང་པོ་བྱས། ཨ་ནི་ད་གཉིས་པ་དེ་ག་གི་རེད་ཤག་ལྔ་པ་དེ། ལྔ་པ་དེ་ལྔ་པ། ལམ་དུ་ཟེར་ལབ་ན་ལམ་ཁ་ལ་ཞུ་ཡིན་པ། སྤྱང་ཀི་དང་ཝ། སྤྲེའུ། ཕག་པ། དམ། དྲེད་མོང་། ཤ་བ་སོགས་ལ་བྲོས་བྲོས་ཟེར་ནས་ཚང་མ་མཉམ་དུ་བྲོས་པ་རེད། འོ་ད་ག་རང་རེད། བྲོས་བྲོས་ལབ་མཁན་སུ་རེད། རི་བོང་གིས་ལབ་སོང་བ། འོ་འདི་རེད། ད་གསུམ་པ་དེ་ག་རེད་ཤག་གཉིས་པ་བྱས་གསུམ་པ། གསུམ་པ། གསུམ་པ། ཨོ་ད་དང་པོ་འདི་རེད་འདུག་བ། གཉིས་པ་འདི་ཆགས་སོང་བ། ད་གསུམ་པ་ག་རེད་ཤག་གསུམ་པ་དེ། གསུམ་པ་དེ། ཨང་ཀི་གསུམ་པ་དེ། གསུམ་པ་དེ་ཏག་ཏག་རེད། ག་རེ་བྱས་ནས་རེད་ཟེར་ལབ་ན། ཨ་ནི་ཁོང་ཚོ་ཕ་གིར་བརྟག་དཔྱད་བྱེད་ག་འགྲོ་དགོས་རེད་བ། འདི་བརྟག་དཔྱད་བྱེད་མཁན་ཁྲིད་མཁན་དེ་སུ་རེད། སེང་གེས་ཁྲིད་འགྲོ་དགོས་རེད་བ། སེང་གེས་སེམས་ཅན་ཚང་མ་ཁྲིད་ནས་ཆུ་ཁར་བརྟག་དཔྱད་བྱེད་དུ་ཕྱིན་ཡིན་ཟེར་བ་ཏག་ཏག་རེད། གསུམ་པ་རེད། ད་བཞི་པ་དེ་ག་རེད་ཤག་གཉིས་པ་དེ། གཉིས་པ་དེ། སྐར་མ་གཅིག་ཤོད། ངས་རྟགས་རྒྱག་ཤོག་བཞི་པ་བྱས། ད་འགྲིག་སོང་། དེ་རེད་ཟེར་ལབ་ན། མཚེའུ་གི་འགྲམ་དེ་ཟེར་གི་རེད་བ། ཡང་ན་ཤིང་སྡོང་གི་འོག་ཆུ་འཐུང་ས་དེ། ཆུའི་ནང་དུ་ཤིང་གི་ཡལ་ག་ཞིག་ཆུ་ཁར་གཡེང་། གཡེང་ཟེར་ན་ཧ་གོ་སོང་། ཆུ་ནང་མར་མ་འཛུལ་བ་བྱས་བྱས་ཆུ་ཁར་ལྡིང་བསྡད་པ་ལ་གཡེང་བ་ཟེར་ལབ་རེད། གཡེང་བཞིན་པ་ལས་གཞན་གང་ཡང་མཐོང་རྒྱུ་མེད་ཟེར། འགྲིག་སོང་། ད་མཐའ་མ་དེ་འདི་ཡིན་པ་རེད་བ་ཡ། ཨོ་ད་ཁོང་ཚོ་ཕ་གི་ལ་དངོས་སུ་བཀར་ནས་འགྲོ་བྱས། ཅལ་ཟེར་ཡ་གི་སེམས་ཅན་ཞེད་སྣང་ཚ་བོ་དེ་མེད་པ་ཧ་གོ་རེད། ཅལ་ཟེར་དེ་སྐད་ག་འདྲས་སེ་གྲགས་རེད་ཟེར་ལབ་ན། ཤིང་གི་ཡལ་ག་ཞིག་ཆུ་ནང་མར་ཟགས་བྱས་སྐད་ཡིན་པ་དེ་ཁོང་ཚོ་ཧ་གོ་རེད། བློ་བདེ་བོ་ཆགས་ཀྱི་རེད་བ་ཡ། མ་རེད་པས། དེ་འདྲ་སོང་ཙང་ནི་ཚང་མ་བློ་བདེ་བག་ཕེབས་ངང་སོ་སོ་བྱས་པ་རེད། དཔེར་ན་ང་ཚོ་ད་ལྟ་དེ་འཛིན་གྲྭ་ཚོགས་པ་ཆ་བཞག་དབང་རྒྱལ་གྱིས་ག་རེ་ལབ་རེད། ང་ཚོ་ཕྱི་ལོགས་མར་འགྲོ་ཡ་ཡོད་མ་རེད་ད། མ་གི་རྒྱ་སྒོ་གི་འཁྲིས་དེ་ལ་འབྲུག་ཞེད་སྣང་ཚ་བོ་ཞེ་པོ་འདུག་ཟེར་ལབ་རེད་ད། ད་ཁྱོད་རང་ཚོ་ད་ཏིང་ཏིང་གཏོང་བའི་སྐབས་ལ་ང་ད་ནང་ལ་ལོག་འགྲོ་དགོས་ཡ། ད་ག་འདྲས་སེ་འགྲོ་དགོས་ན། ཕྱི་ལོགས་མར་འགྲོ་བ་ཡིན་ན་འབྲུག་གིས་སོ་རྒྱག་གི་སོ་ཞེད་ཀྱི་རེད་བ། མ་རེད་པས། ཨ་ནི་ད་བློ་གསལ་གྱིས་ལབ་རེད། ད་ཁྱོད་རང་ཚོ་གི་འབྲུག་ཞེད་སྣང་ཚ་བོ་དེ་སུས་མཐོང་སོང་ཟེར་ལབ་རེད། ད་བློ་གསལ་གྱིས་ཁྱོད་རང་ཚོ་ཚང་མ་ལ་ཁྲིད་བྱས་མར་ལྟ་ག་ཕྱིན་རེད། ད་མ་གིར་ཁྲིད་འགྲོ་རེད། མ་གིར་འགྲོ་བའི་སྐབས་ལ་འབྲུག་ཞེད་སྣང་ཚ་བོ་དེ་མཐོང་ཡ་ཡོད་མ་རེད་ད། འབྲུག་ཞེད་སྣང་ཚ་བོ་དེ་མཐོང་ཡ་མེད་ཙང་ཁྱོད་རང་ཚོ་ལྷོད་ལྷོད་བྱས་ནས་གད་མོ་ཤོར་གི་ཤོར་གི་ད་གིན་ཞེ་པོ་བཞད་རེད། རྗེས་ལ་ནི་འབྲུག་དེ་མཐོང་ཡ་མེད་ཙང་ལྷོད་ལྷོད་བྱས་ནས་གད་མོ་ཤོར་གི་ཤོར་གི་གཞས་བཏང་གི་བཏང་གི་ནང་ལོག་འགྲོ་གི་རེད་བ། མ་རེད་པས། ཨོ་དེ་འདྲའི་བཟོ་འདྲ་བོ་ཞིག་ཨོ་དེ་འདྲའི་བཟོ་འདྲ་བོ་ཞིག་ལབ་དགོས་རེད་བ་ཡ། ད་ནི་ང་ཚོ་བང་རིམ་བསྒྲིགས་ཚར་བ་དེ་བསྒྲིགས་ཚར་བསྒྲིགས་པ་བྱས། ད་དེའི་རྗེས་ལ་འདི་རེད་ཞུ་རེད་དེ། ད་གིན་ངེད་ཀྱིས་ང་ཚོ་ཝ་ཚབ་ཚོགས་པ་ནང་ཅིག་བཏང་བྱས་པ་ཁྱོད་ཚོ་གཟིགས་བྱུང་ཡིན་གྱི་རེད། ངས་ག་རེ་བྱས་བཏང་ཡིན་ཟེར་ན། ང་འདི་ཆུ་ཚོད་8པ་ནས་9པ་བར་འཛིན་གྲྭ་གཅིག་ཡོད་རེད། ཁྱོད་རང་ཚོའི་ཚོགས་ཐེངས་སྔ་མ་དེ་ལ། ཁོང་ཚོ་འདི་ཁྲིད་ཚར་རེད། ད་འདི་ང་ཚོ་གི་སློབ་ཚན་ནང་གི་ནང་སྦྱོང་རེད་ད། ད་ནང་བཞིན་གྱི་བསྡུས་གྲྭ་འདི་གི་ནང་ལས་མཉམ་དུ་རེད། ཤེས་སོང་བས། ད་འདི་རུ་ངས་དང་པོ་འགྲེལ་བཤད་ཞུ། ཁྱོད་ཚོ་ཡག་པོ་ཉན་ཤོག་ནང་སྦྱོང་ཟེར་བ་ནང་སྦྱང་ཡིན་ཟེར་བ། དང་པོ་སྒྲུང་ཡག་པོ་བཀླགས་ནས་གཤམ་གྱི་དྲི་བ་རྣམས་ལ་ལན་རྒྱོབ་ཟེར་ལོ་རེད། ལས་སླ་པོ་རེད་དོ་བ། ད་འདི་གི་དྲི་བ་དེ་བཞི་ཡོད་རེད། ག་རེ་ཟེར་ལབ་ན། རི་བོང་བྲོས་འགྲོ་ག་ས་བྲོས་དགོས་དོན་གང་ཡིན་ནོ། ཁ་སྐད་ནང་ལབ་པ་ཡིན་ན་རི་བོང་ག་རེ་བྱས་ནས་བྲོས་ཕྱིན་པ་རེད། བྲོས་འགྲོ་དགོས་པའི་རྒྱུ་མཚན་ག་རེ་ཅིག་རེད་ཟེར་བ་དེ་རེད། ད་རི་བོང་བྲོས་འགྲོ་བའི་གི་སྐབས་སུ་གཅན་གཟན་དང་རི་དྭགས་གང་དང་གང་ཐུག་ཡོད་དམ་ཟེར་ལབ་རེད། ད་རི་བོང་ལམ་ཁ་ལ་ཕར་བྲོས་འགྲོ་བསྡད་པའི་སྐབས་ལ་གཅན་གཟན་གོ་གཅན་གཟན་ཟེར་ན་མདང་དགོང་ཞུས་ཡིན་པ། ཤ་དང་ཁྲག་ལོངས་སུ་སྤྱོད་ནས་འཚོ་བསྡད་མཁན་གྱི་སེམས་ཅན་དེ་ཚོ་ཡིན་པ། རི་དྭགས་ཟེར་ལབ་ན་གཙོ་བོ་དེ་ནི་ད་ལྟ་ང་ཚོ་རྩྭ་ལ་འཚོ་བ་བརྟེན་ཅིང་འཚོ་བསྡད་མཁན་དེ་ཚོ་ལ་རི་དྭགས་ཟེར་ལབ་རེད། ག་རེ་ག་རེ་ཐུག་པ་རེད། ད་ལྟ་ཁྱོད་རང་ཚོ་སློབ་ཚན་ནང་མར་གཟིགས་བྱས་བྲིས་བཞག་འགྲིག་གི་རེད། དེ་ནས་སེང་གེས་ཅལ་ཟེར་བ་གང་དུ་འདུག་ཅེས་སུ་ལ་དྲིས་ཡོད་དམ། ད་མདང་དགོང་སློབ་ཚན་ནང་བལྟས་པ་ན་སྟག་ལ་སྐད་ཆ་དྲིས་སོང་བ། ཁྱོད་ཚོ་སློབ་ཚན་ཡག་པོ་ཀློག་དེ་དེ་ནས་འགོ་ཚུགས་ཀྱི་རེད། དེ་ནས་ཅལ་ཞེས་པའི་གི་སེམས་ཅན་ཞིག་ཡོད་དམ། ད་འདིར་དྲི་བ་བཏང་རེད་བ། དངོས་གནས་བྱས་ན་ཅལ་ཟེར་གི་སེམས་ཅན་ཞིག་ཡོད་རེད་ཡོད་མ་རེད་ཟེར་ལབ། ད་ཁྱོད་རང་ཚོ་ཡོད་ན་ཡོད་རེད། ག་རེ་ཟེར་ན་སྤྲེའུ་ག་ས་སྤྲེའུ་རི་བོང་གིས་མཐོང་བ་རེད་ཟེར། ཡོད་ན་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད། འདི་རེད་འདི་རེད་ཟེར་དེ་བྲིས་ཡ་རེད། འགྲིག་སོང་བས། འགྲིག་སོང་རྒན་ལགས། ཨོ་ཡ། ད་འདི་ང་ཚོ་ནང་སྦྱོང་གི་རེད་ལ་ནང་ལེན་རེད། ཁྱོད་རང་ཚོ་གི་བདུན་ཕྲག་འདི་ནང་ལོགས་ལ་འདི་ཚོ་དྲི་བ་དྲིས་ལན་ལན་བྲིས་བྱས་ང་ལ་བཏང་ཤོག་ཨོ་དེ་ཅིག་ཞུ་ཡིན་ད། ཁྱོད་ཚོ་ལག་པ་ཕལ་ཆེར་ད་ལྟ་ང་ཚོ་སློབ་དེབ་དེ་རག་ཡོད་རྒྱུ་རེད། ཁྱོད་ཚོ་ལག་པ་ལ་ཡོད་པས། སློབ་དེབ་རག་སོང་བས། རག་མ་སོང་། ཨ་ནི་སློབ་དེབ་རག་མེད་ན་གལ་ཡོད་མ། ཁ་སང་སྔོན་མ་ང་ཚོ་ནི་འདི་ཡོད་PDFདེ། འདི་ཡོད་རེད་བ། དེ་ན་ང་ལ་སློབ་དེབ་ཡོད་རག་སོང་། ཨོ་ད་འགྲིག་ཤག་ཁྱོད་ཚོ་མེད་པ་ཡིན་ན་PDFནང་ལ་ཡོད་རེད། དེ་ཁྱོད་རང་ཚོ་གི་སློབ་ཚན་བཞི་པ་དེ་ཡག་པོ་ཞིག་མགོ་ནས་མཇུག་བར་ཅིག་ཀློག་སློབ་ཚན་ཀློག་གི་ཀློག་གི་ད་ལྟ་དེ་དྲི་བ་གི་ལན་དེ་བཙལ་ནས་བྲིས་དགོས་རེད། ཤེས་སོང་བ། འགྲིག་སོང་བས། ཨོ་དེ་ཡིན་ད། ད་ད་ལྟ་འདི་གི་དྲི་བ་བཞི་ཡོད་རེད། བཞི་དེ་ལན། གསུམ་པ་འདི་རེད་ར། ཨ་རེད་རེད། འཛིན་གྲྭ་གསུམ་པ་རེད། གསུམ་པ། གསུམ་པ། འཛིན་གྲྭ་གསུམ་པའི་སློབ་དེབ་བྱས་སློབ་ཚན་བཞི་པ་རེད། བཞི་པ། གོ་སོང་བ། འཛིན་གྲྭ་གསུམ་པའི། འཛིན་གྲྭ་གསུམ་པའི་གི་སློབ་དེབ་བྱས་སློབ་ཚན་བཞི་པ་རེད། འོ་དེ་རེད། འདི་སློབ་དེབ་ཀློག་གི་ཀློག་གི་ཨ་ནི་ལན་ཚོ་འཚོལ་རེད་ད། གསལ་པོ་ཆགས་སོང་བ། སོང་རྒན་ལགས། ཨོ་ཡ། ད་འགྲིག་ཤག་ད་ང་ཚོ་འདི་ཅིག་ཀློག་ཡ་ཡིན་ད་དེ་རིང་། ད་ངས་འདི་ནས་མར་བང་བསྒྲིགས་ནས་རེ་རེ་ཞུ་ཡོང་གི་ད། ག་དུས་མ་འདི་ནས་མར་འགྲོ་ཤག་གོ། ཡ་ཚེ་རིང་སྐལ་བཟང་ཡིན་ད། ཚེ་རིང་སྐལ་བཟང་ལགས། ཚེ་རིང་སྐལ་བཟང་སྐར་མ་གཅིག་ཞུ་བ། ཚེ་རིང་སྐལ་བཟང་འདས་པ་ལོ་འགྲིག་དང་པོ་སྦྱོར་ཀློག་ཅན་གྱིས་ལོ་སྐད་ཆེན་པོ་རྒྱབ་པ། སོ། ས་འགྲེང་བུ་སི་ང་སིང་། ག་འགྲེང་བུ་གེ་ས་གེས། གའོ་ཇ་ན་གཇིན། གའོ་ཟ་ན་གཟིན། ད་ང་དང་། ར་གི་གུ་རི། ད་བ་ཟུ་ད་ག་ས་དགས། ཚ་ང་ཚང་། མ། ར་གི་གུ་རི། བ་ན་རོ་བོ་ང་བོང་། ག་གི་གུ་གི་ས་གིས། འོ་ད་ན་རོ་དོ་ང་དོང་། ས། ད་འགྲེང་བུ་དེ་ར་དེར། ཀ་ར་བཏགས་ཀྲ་གི་གུ་ཀྲི་ད་བཀྲིས། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། པ། ར་འགྲེང་བུ་རེ་ད་རེར། ད་འདི་ཁ་ཐུག་པ་མཉམ་དུ་ཀློག་ཐུབ་ཟེར་བས། སེང་གེ་གཅན་གཟན་དང་རི་དྭགས་ཚང་མ་རི་བོང་གིས་མཐོང་ས་དེར་བྲོས་ཕྱིན་པ་རེད། འགྲིག་སོང་འགྲིག་སོང་འགྲིག་སོང་། སེང་གེ་གཅན་གཟན་དང་རི་དྭགས་ཚང་མ་རི་བོང་གིས་མཐོང་ས་དེར། དེ་ཡང་དེ་རྒྱག་དགོས་རེད། མཐོང་ས་དེར་ཁྲིད་ཕྱིན་པ་རེད་ཟེར། འོ་འགྲིག་སོང་འགྲིག་སོང་། ད་ད་ལྟ་ང་ཚོ་འདི་གི་སློབ་ཕྲུག་གཅིག་གིས་འདི་ཀློག་པའི་སྐབས་ལ་ཁྱོད་རང་ཚོས་ཀྱི་སྐད་རྒྱག་ཡོད་མ་རེད་མ་གཏོགས་མོ་མཉམ་དུ་འདི་ཚོ་ཀློག་འགྲོ་ཡ་རེད་ད། དེ་རེད་བྱས་ན་ག་རེ་བྱེད་ཀྱི་རེད། ཁྱོད་རང་ཚོ་གི་ཀློག་རྩལ་དེ་ཡར་རྒྱས་འགྲོ་གི་རེད་ལ། ད་ནང་བཞིན་གྱི་དག་ཆ་དཔེ་ངེས་པོ་ཆགས་ཀྱི་རེད། ཨོ་དེ་ཟེར་ན་བཞག་ངེད་ཀྱི་རྗེས་ལ་ཡ། འདི་ནང་སློབ་ཕྲུག་གཅིག་ལ་འདི་ཀློག་ཟེར་ལབ་པའི་སྐབས་ཁྱོད་རང་ཚོ་ཡང་ཁ་ཡེངས་མིག་ཡེངས་བྱས་བྱས་མ་བལྟ་འདི་མ་བྱེད་ཡ། མཉམ་དུ་ཁྱོད་རང་ཚོ་གི་སྐད་རྒྱག་དགོས་མ་རེད་མ་གཏོགས་ཀློག་ནས་ཀློག་རྩལ་ཡར་རྒྱས་འགྲོ་གི་རེད་ལ་དག་ཆ་ཡག་པོ་ཤེས་ཀྱི་རེད། འོ་དེ་གཅིག་ཞུ་ཡ་ཡིན་ད། ད་འདིའི་རྗེས་ལ་བསྟན་འཛིན་དབང་མོ་ཡིན་ད། བསྟན་འཛིན་དབང་མོ་ཀློག་ཤོག་ཨ། བསྟན་འཛིན་དབང་མོ་འདི་ཀློག་ན་འགྲིག་གི་རེད། ད་ལྟ་ཁོམ་ཅི་ད་དེ་གར་ཟེར་གྱི་མི་འདུག་ཡ་གར་ཅི་རེད། ཨོ་དེ་གར་ཟེར་ནས་འདི་པ་མོས་ཟེར་ཏེ་འདི་པ་ཀློག་ད། ད་འགྲེང་བུ་དེ་ག་ར་གར། ཤ་གི་གུ་ཤི་ང་ཤིང་། ག་གི་གུ་གི་ཡ་ལ་ཡལ་ག། ཞ་གི་གུ་ཞི་ག་ཞིག་ཆ་ཞབས་ཀྱུ་ཆུ་འ་གི་གུ་འི། ན་ང་ནང་། ག་འོ་ཡ་འགྲེང་བུ་ཡེ་ང་ཡེངས། བ་འོ་ཞ་གི་གུ་ཞི་ན་བཞིན། ཡ་ན་རོ་ཡོ་ད་ཡོད། བ་ཞ་གི་གུ་ཞི་ག་ཞིག་ལ་ས་ལས། མ་འོ་ཐ་ན་རོ་ཐོ་ང་མཐོང་། ག་ཡ་བཏགས་གྱ་ཞབས་ཀྱུ་གྱུ། ག་ང་གང་། ཡ་ང་ཡང་། མ་འགྲེང་བུ་མེ་ད་མེད། ཏིས་དེ་ཨ་འདི་རང་མགོ་འདུག་ཨ་འདི། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། འགྲིག་སོང་འགྲིག་སོང་། ད་ཁྱོད་རང་གིས་འདི་རིང་པ་ལ་མཉམ་དུ་འདྲེས་ནས་ཀློག་དང་། དེ་གར་ཤིང་གི་ཡལ་ག་ཞིག་ཆུ་ཡི་ནང་གཡེང་བཞིན་ཡོད་པ་ཞིག་ལས་མཐོང་རྒྱུ་གང་ཡང་མེད། འགྲིག་སོང་འགྲིག་སོང་། ད་ཁྱོད་རང་ཚོ་ཁྱོད་གཉིས་ཀ་ཡག་པོ་དཔེ་ཀློག་སོང་། དེ་ནས་བསྟན་འཛིན་ཆོས་ལྡན་རེད་དོ་ཨ། བསྟན་འཛིན་ཆོས་ལྡན་གསན་གྱི་འདུག་ཨ། ལགས། བསྟན་འཛིན་ཆོས་ལྡན་ཤིང་ཟེར་ནས་འདི་བར་དུ་ཀློག་ཤོག་ད། ཤེས་ཟེར་གྱི་འདུག་དེ་བར་དུ། ཤ་གི་གུ་ཤི་ང་ཤིང་། ག་གི་གུ་གི་ཡ་ལ་ཡལ། ག་ཆ་ཞབས་ཀྱུ་འ་གི་གུ་འི། ན་ང་ནང་། ཟ་ག་ས་ཟག་ན་ས་ནས། ཆ་ལ་ཆལ། ཞ་གི་གུ་ཞེ་ས་ཞེས། བ་གི་གུ་བི། ས་ག་བཏགས་སྒ་ར་བཏགས་སྒྲ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། པ། ད་གི་གུ་དེ་ལ་དེལ། ར་གི་གུ་རི། བ་ན་རོ་བོ་ང་བོང་། འ་འོ་ད་ར་བཏགས་དྲ་ན་རོ་དྲོ་ག་ས་འགྲོ། ཏ་གི་གུ་ཏེ། བ་ར་བཏགས་བྲ་ན་རོ་བྲོ་ས་བྲོས། པ། ག་འོ་ཞ་གི་གུ་གཞི། ན་ས་ནས། ཞ་གི་གུ་ཞེ་ས་ཞེས། ད་འདི་ནི་པ་ལ་འདྲེས་ནས་ཀློག་དང་། ཤིང་གི་ཡལ་ག་ཆུ་ཡི་ནང་ཟགས་ནས་ཆལ་ཞེས་པའི་སྒྲ་བྱུང་བ་དེ་ལ་རི་བོང་འདྲོགས་ཏེ་བྲོས་པ་གཞི་ནས་ཤེས། ཨོ། འགྲིག་འགྲིག་འགྲིག་ད་སྐར་མ་གཅིག་ཞུ། ད་ལྟ་བསྟན་འཛིན་ཆོས་ལྡན་ཁྱོད་རང་ཡིན་ད། སྐར་མ་གཅིག་ཞུ་ཨ། འདི་གཅིག་ཀློག་དང་། འདི་མགོ་ནས་གཅིག་ཀློག་དང་། ཆ་ལ་ཆལ། ཨོ། འདི། ཆ་ལ་ཆལ། ཨོ། འདི་ཅ་རེད་བ། འདི་ཆ་རེད་བ། ཅ་ལ་ཅལ། ཆ་ལ་ཆལ། ཅལ་ཆལ་ཟེར་དུས་ཁྱད་པར་འདུག་བ། ད་ངས་ཁྱོད་རང་འདི་ཀློག་པའི་སྐབས་ལ། ག་བ་འདུག་ཅ་ལ་ཅལ་ག་བ་འདུག་འདི་ཁྱོད་རང་གི་ཆ་ལ་ཆལ་འདྲ་བོ་ཞིག་ལབ་སོང་། ཨོ་འདི་བྱས་ནས། ཨོ་གཞན་པ་འགྲིག་སོང་འགྲིག་སོང་། ཡག་པོ་དཔེ་ཀློག་སོང་། ཤིང་གི་ཡལ་ག་ཆུ་ནང་ཟགས་ནས་ཅལ་ཞེས་པའི་སྒྲ་བྱུང་བ་དེ་ལ་རི་བོང་འདྲོགས་ཏེ་བྲོས་པ་གཞི་ནས་ཤེས་ཟེར་ལ། ཨོ་ཡ། དེ་ནས་དེའི་རྗེས་ལ། སྐར་མ་གཅིག་ཞུ་བ། བསྟན་འཛིན་ཁ་ས་བསྟན་འཛིན་ཆོས་ལྡན་བྱས། སྐལ་བཟང་ཆོས་སྒྲོན་ཡིན་ད། སྐལ་བཟང་ཆོས་སྒྲོན། སྐལ་བཟང་ཆོས་སྒྲོན་གྱིས་ད་འདི་ནས་ཀློག་དང་། ད་འགྲེང་བུ་དེ་ཟེར་དེ་ནས། ད་འགྲེང་བུ། ཨོ་འདི་ནས་འོ། ད་འགྲེང་བུ་དེ། ད་འགྲེང་བུ་དེ། ན་ས་བཅད་ནས། ག་འོ་ཅ་ན་བཞག་ཅན། ག་འོ་ཟ་ན་བཞག་ཟན། ད་ང་བཞག་དང་། ར་གི་གུ་རི། ད་འོ་ཟི་ད། ག་ས་བཞག་གདགས། ཚ་ང་བཞག་ཚང་མ། བ་ལ་བཏགས་བླ་ན་རོ་བློ། ད་འགྲེང་བུ་དེ། པ་ན་རོ་པོ། འ་གི་གུ་བི། ང་ང་བཞག་ངང་། ག་འོ་ན་ས་བཞག་ནས། ས་ན་རོ་སོ། ད་རི་ནས་ཀློག་དང་། འདྲེས་ནས་ཀློག་དང་། དེ་ནས་གཅན་གཟན་དང་རི་དྭགས་ཚང་མ་བློ་བདེ་བའི་ངང་ནས་སོ། ཨོ། འདི་བཞིན་དུ་བ་དེ། ནས་སོ་ཟེར་མཉམ་དུ་ཀློག་དཔེར་ན། དེ་ནས་གཅན་གཟན་དང་རི་དྭགས་ཚང་མ་བློ་བདེ་པོའི་ངང་གནས་སོང་ཟེར་བ་དེ་རེད། བློ་བདེ་པོའི་ངང་གནས་སོང་ཟེར་བ་དེ་ལབ་རེད། ཡ་ཡ། ད་དེའི་རྗེས་ལ་ཡིན་ད། ད་ལྟ་བར་དུ་ཀློག་མཁན་ཚང་མ་གིས་ཡག་པོ་དཔེ་ཀློག་སོང་། ད་དེའི་རྗེས་ལ་དབང་རྒྱལ་ལགས་རེད་ད། དབང་རྒྱལ་ལགས། ད་ང་ཚོས་འདི་མ་གོ་བ་ཅིག་འདི་ཀློག་བཞག་འགྲིག་ས་རེད། ཡང་འདི། དབང་རྒྱལ་ལགས་འདི་ཀློག་འགྲིག་ས་རེད། དང་པོ་ཞིག་འདུག་བ། འདི་ཀློག་དང་། ད་འགྲེང་བུ་དེ་ར་དེར། བའོ་ས་ཏ་བཏགས་སྟ་འགྲེང་བུ་སྟེ་ན་བསྟན། ཚ་ང་ཚང་མ། བ་ལ་བཏགས་བླ་ན་རོ་བློ། བའོ་ད་འགྲེང་བུ་དེ། འ་གི་གུ་འི་བདེ། བ་ག་བག་ཕ་འགྲེང་བུ་ཕེ། བ་ས་ཕེབས། ང་ང་ངང་། ས་ན་རོ་སོ། ས་ན་རོ་སོ་ར་སོར། ག་ཡ་བཏགས་གྱ་འགྲེང་བུ་གྱེ་ས་གྱེས། པ། ར་འགྲེང་བུ་རེ་ད་རེད། དེར་བརྟེན་ཚང་མ་བློ་བདེ་བག་ཕེབས་ངང་སོ་སོར་གྱེས་པ་རེད། ཨོ། གྱེས་པ་རེད། དེར་བརྟེན་ཟེར་ན་དེ་འདྲ་སོང་ཙང་ཟེར་རེད། དཔེར་ན་ང་ཚོ་གི་འདི་ག་ཡ་བཏགས་གྱ་འགྲེང་བུ་གྱེ་ས་གྱེས་ཟེར་ཡོད་དོ། ང་ཚོ་འདི་ལབ་དགོས་རེད་བ་ཡ། ཁ་གྱེས་ཟེར་གྱི་མི་འདུག་གས། ཕ་མ་བུ་ཕྲུག་ཁ་གྱེས་པ་རེད་ཟེར། ཁ་བྲལ་བ་རེད་ཟེར། འོ་འདི་དོན་དག་རེད་དེ། ག་ཡ་བཏགས་གྱ་འགྲེང་བུ་གྱེ་ས་གྱེས་ཟེར་དེ། འགྲིག་སོང་བས། སོ་སོ་གྱེས་པ་རེད་ཟེར་ན་སོ་སོ་ལོགས་ཀ་ལོགས་པ་ཕྱིན་རྗེས་ཁ་བྲལ་བ་རེད་ཟེར། འོ་དེ་དོན་དག་རེད། ཁ་གྱེས་པ་ཟེར་ནམ་རྒྱུན་ང་ཚོ་ཁ་སྐད་ནང་ལབ་ཀྱི་རེད། འོ་དེ་རེད། ག་དང་ཅ་འགྲེང་བུ་གྱེ་ས་གྱེས་ཟེར་ཡིན་འདུག་བ། འོ་དེ་བྱས་ནས་ད་ནང་བཞིན་འདི་ཅི་ཡིན་འདུག་ད་གིན་ང་ཚོ་ཀློག་པའི་སྐབས་ལ་འདི་འདུག་བ་ནས། འདི། ཁ་ཤས་ཀྱིས་ར་གི་གུ་རི་བ་ན་རོ་བོ་ང་བོང་ཀློག་གི་རེད་བ། ཁ་ཤས་ཀྱིས་བ་ན་རོ་བོ་ང་བོང་ཀློག་གི་རེད་བ། ད་འདི་ཀློག་སྟངས་གཅིག་འགྲིག་རེད་གཅིག་ནོར་རེད་ཟེར་ལབ་ཡ་ཡོད་མ་རེད། ད་ང་ཚོ་འདི་ཀློག་སྟངས་མ་འདྲ་བ་སྒྲ་མ་སྟངས་མ་འདྲ་བ་མ་འདྲ་ཐོན་གྱི་འདུག་བ། ཁ་ཤས་ཀྱིས་འདི་ལ་རི་བོང་ཟེར་ལབ་མཁན་ཡོད་རེད། ཁ་ཤས་ཀྱིས་འདི་ལ་རི་བོང་ཟེར་ལབ་མཁན་ཡོད་རེད་ད། འོ་ད་དེ་ག་འདྲས་ཀློག་ན་ཁྱད་པར་མི་འདུག་སྤྱིར་བཏང་བྱས་པ་ཡིན་པ་ཡིན་ན། དཔེར་ན། འདི་གི་མིང་ཚིག་གཅིག་ལ་སྔ་མ་དང་ཕྱི་མ་གཉིས་ཡོད་པའི་སྐབས་ལ། སྔ་མ་དང་ཕྱི་མ་གཉིས་ཡོད་པའི་སྐབས་ལ། དཔེར་ན་ང་ཚོ་ཀ་བ་ཟེར་ཡོད་རེད་བ། འདི་འདྲའི་བཟོ་འདྲ་བ་དེ་འདྲས། སླེབས་པ་ཡིན་པ་ན། འདི་ཀ་བྱས་ནས་བ། ཀ་བ་ཟེར་ལབ་ཀྱི་མི་འདུག་བ། མིང་ཚིག་གཉིས་མཉམ་དུ་སླེབས་པའི་སྐབས་ལ། ག་འདི་གི་ཡིག་འབྲུ་གཉིས་མཉམ་དུ་སླེབས་པའི་སྐབས་ལ་ནི། བ་ཕྱི་མ་དེ་ལ་བ་བ་ཟེར་ཀློག་དགོས་རེད། ཀ་བ་ཟེར་ལབ་ན། ད་ལྟ་འདི་ནང་ལོགས་ལ་ད་ང་ཚོ་ཀློག་སྟངས་མ་འདྲ་བ་གཉིས་ཆགས་དུས་ཙམ་པ། རི་བོང་ཟེར་ཀློག་མཁན་ཡོད་རེད། རི་བོང་ཟེར་ལབ་མཁན་ཡོད་རེད། ད་ལྟའི་ག་རེ་ཀློག་ན་ཁྱད་པར་མི་འདུག་སྤྱིར་བཏང་བྱས་ནས་ད་ལྟ་འདི་ཚོ་དཔེ་མཚོན་བྱས་པ་ན། བ་ན་རོ་བོ་ང་བོང་ཟེར་ཀློག་དགོས་བཟོ་འདྲ་ཞིག་འདུག་བ། ད་ལྟའི་ག་རེ་ཀློག་ན་འགྲིག་པ་ཆགས་ཤག་ཨོ་འདི་ཡིན་ད། ད་དེའི་རྗེས་ལ་ང་ཚོས་ག་མ་ཅིག་ཞུ་བ། བློ་གསལ་ལ་ཡིན་ད། བློ་གསལ། བློ་གསལ་གཉིས་པ་དེ་ཀློག་ཤག་ད། ཨོ། ད་འགྲེང་བུ་དེ་ར་དེར། ཆ་ཞབས་ཀྱུ་ཆུ། འ་གི་གུ་འི། ཆུས། ན་ང་ནང་། ད་ཞབས་ཀྱུ་དུ། ཤ་གི་གུ་ཤི། ང་ཤིང་། ག་གི་གུ་གི། ཡ་ལ་ཡལ། ག། ཞ་གི་གུ་ཞི། ག་ཞིག་ཆ་ཞབས་ཀྱུ་ཆུ། ཁ་ར་ཁར། གའོ་ཡ་འགྲེང་བུ་ཡེ། ང་ཡེངས། བའོ་ཞ་གི་གུ་ཞི། ན་ཞིན། པ། ལ་ས་ལས། གའོ་ཞ་ན་ཞན། ག་ང་གང་། ཡ་ང་ཡང་། མའོ་ཐ་ན་རོ་ཐོ། ང་མཐོང་། ར་ག་བཏགས་རྒ། ཡ་བཏགས་རྒྱ། ཞབས་ཀྱུ་རྒྱུ། མ་འགྲེང་བུ་མེ། ད་མེད། ད་འདི་རེད་པ། སྦྲེལ་ནས་ཀློག་དང་། དེར་ཆུའི་ནང་དུ་ཤིང་གི་ཡལ་ག་ཞིག་ཆུ་ཁར་གཡེང་བཞིན་པ་ལས་གཞན་གང་ཡང་མཐོང་རྒྱུ་མེད། རེད་སོ། དེར་ཆུའི་ནང་དུ་ཤིང་གི་ཡལ་ག་ཞིག་ཆུ་ཁར་གཡེང་བཞིན་པ་ལས་གཞན་གང་ཡང་མཐོང་རྒྱུ་མེད། ད་བློ་གསལ་ཡག་པོ་དཔེ་ཀློག་སོང་། འདི་འདྲའི་ར་སླེབས་ཀྱི་འདུག་བ། དེ་འདི་ལ་ར་གཅིག་ཡོད་རེད་འདི། ད་རང་བཞིན་གྱིས་འདི་ལ་ར་ཞིག་སླེབས་ཀྱི་འདུག་དངོས་གནས་ཀློག་པའི་སྐབས་ལ་འདི་ཚོ་སྒྲ་བཏོན་ཐུབ་ཡ་དེ་གལ་ཆེན་པོ་ཡོད་རེད། དེར་ཆུ་ཁའི་ཁ་ས་ཆུའི་ནང་དུ་ཤིང་གི་ཡལ་ག་ཞིག་ཆུ་ཁར་ཟེར་ལ་འོ་འདི་རེད། འདི་གི་ར་འདི་ཚོ་སྒྲ་ཡག་པོ་བཏོན་ཐུབ་ན་ཁྱོད་རང་ཚོ་གིས་བྲིས་པའི་སྐབས་ལ་ཡ། ཨོ་འདི་དེར་ཟེར་ལབ་པའི་སྐབས་ལ་འོ་འདི་ར་ར་ཞིག་འདུག་བ། ར་དེ་རྗེས་འཇུག་འདུག་བ་སོགས་དེ་ཧ་གོ། ལམ་སང་ཧ་གོ་ཡོང་གི་རེད། ད་ནང་བཞིན་ཆུ་ཁར་ཟེར་ལབ་པའི་སྐབས་ལ་ཨོ་ཁ་ར་ཁར་སྒྲ་ཁོ་རང་གི་ར་སྒྲ་ཐོན་གྱི་འདུག་བ། ཆུ་ཁ་ལབ་གི་མི་འདུག་བ། ཆུ་ཁར་ཟེར་ལབ་ཡོང་གི་འདུག་བ། དེ་གི་ར་ར་ཟེར་ནུས་པའི་དབང་གིས་རྗེས་འཇུག་འདི་ལ་ཡང་ན་ཕྲད་ར་ཡོད་པ་དེ་དེ་ནི་ཧ་གོ་ཐུབ་ཀྱི་རེད། འོ་དེ་སེམས་ལ་བཞག་དང་། ད་འདིའི་རྗེས་ལ་བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་གོ་གི་འདུག་བ། བསྟན་འཛིན་དོན་གྲུབ་གོ་གི་འདུག་བ། བསྟན་འཛིན་དོན་གྲུབ་གསུམ་པ་དེ་ཀློག་དང་། གསུམ་པ་དེ་ཀློག་དང་། ཡ་ཡ། ས་འགྲེང་བུ་སེ་ང་སེང་། ག་འགྲེང་བུ་གེ་ས་གེས། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། ཚ་ང་ཚང་མ། ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད། ན་ས་ནས། ཆ་ཞབས་ཀྱུ་ཆུ། ཁ་ར་ཁར། བ་ར་ཏ་བཏགས་རྟ་ག་བཏགས། ད་པ་ཡ་བཏགས་པྱ་ད་པྱད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ད་ཞབས་ཀྱུ་དུ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། སེང་གེས་སེམས་ཅན་ཚང་མ་ཁྲིད་ནས་ཆུ་ཁར་ད་རྐྱལ་བྱེད་དུ་ཕྱིན། ད་འདི་དཔེར་ན་འདི་བཞིན་འདུག་བ། སྐར་མ་གཅིག་ཞུ་བ། འདི་བཞིན་འདུག་བ། འདི་སེང་གེ་ལབ་ཡ་དེ་དང་སེང་འདི་གཉིས་སྒྲ་གཅིག་པ་ཡིན་ས་རེད། སྒྲ་མ་འདྲ་བ་ཡོང་ས་རེད། ད་ལྟ་ཁྱོད་རང་ལབ་ཤོག་ད་ལྟ་ང་ཚོ་ཀློག་མཁན་ བསྟན་འཛིན་དོན་གྲུབ་རེད་བ། བསྟན་འཛིན་དོན་གྲུབ་ཅིག་ལབ་ད། འདི་གཉིས་སྒྲ་གདངས་གཅིག་པ་ཡོང་ས་རེད། ཏོག་ཙམ་མ་འདྲ་བ་ཡོང་ས་རེད། ཏོག་ཙམ་མ་འདྲ། ཨོ། འདི་སེང་གེ་ད་ག་རང་རེད་ད། སེང་གེ། ད་འདི་ལ་སེང་གེ་ཟེར་ལབ་ན་ས་ཁོ་རང་གི་སྒྲ་དེ་ཏོག་ཙམ་སླེབས་དགོས་རེད་ད། ག་རེ་རེད་ཟེར་ལབ་ན། འདི་ནང་ལ་བྱེད་པ་པོ་རྣམ་དབྱེ་གསུམ་པའི་གི་ཕྲད་ཟེར་གྱི་མི་འདུག་འདི་བྱེད་སྒྲ་རྒྱབ་བཞག་རེད་དེ། ག་རེ་རེད་ཟེར་ལབ་ན་སེང་གེ་གི་འདི་ནང་ལོགས་ལ་བྱ་བ་བྱེད་ཀྱི་ཡོད་རེད་དེ། དཔེར་ན་འདི་ནང་སེམས་ཅན་ཚང་མ་ཁྲིད་ནས་ཆུ་ཁར་བརྟག་དཔྱད་བྱེད་དུ་ཕྱིན་ཟེར་གྱི་འདུག་བ། ཁྲིད་པའི་གི་བྱ་བ་དེ་བྱེད་དགོས་རེད་དེ། ཨིན་ཇི་ནང་ལ་verb ཟེར་གི་མ་རེད་པས། ཨོ། འདི་གི་སེང་གེ་གི་ལས་ཀ་ག་རེ་བྱེད་དགོས་རེད། སེམས་ཅན་ཚང་མ་ཁྲིད་པའི་བྱ་བ་དེ་བྱེད་དགོས་རེད་དེ། དེ་འདྲ་སོང་ཙང་ནི་འདི་ལ་རྣམ་དབྱེ་གསུམ་པའི་ཕྲད་སྦྱར་ནི་སེང་གེ་ཟེར་ལབ་འོ་དེ་རེད། འགྲིག་སོང་བ། འགྲིག་སོང་། ཨོ། སེང་གེ་སེམས་ཅན་ཚང་མ་ཁྲིད་ནས་ཆུ་ཁར་བརྟག་དཔྱད་བྱེད་དུ་ཕྱིན་ཟེར་འོ་དེ་རེད། ཨོ་ཡ། ད་ད་ལྟ་ཀློག་མཁན་ཁྱོད་ཚོ་ཚང་མ་གི་གཅིག་ལས་གཅིག་ཡག་ཀློག་སོང་། ད་ཆ་ཚང་ཡག་པོ་ཞེ་དྲག་ཀློག་སོང་། ད་ང་ཚོ་ཀློག་མཁན་ཕལ་ཆེར་ཚར་ཡིན་ས་རེད་པས། ད་མི་འདུག་བ། ཡ། ད་བསྟན་འཛིན་དོན་གྲུབ་ཡང་ཁྱོད་རང་གཅིག་ཀློག་ཤག་ང་ཚོ་འགོ་ནས་ཡར་འགོ་ཚུགས་ཤག་ཡ་ཡ། ཁྱོད་དཀའ་ལས་ཁག་ས་མ་རེད་བ། འདི། ཡ་ཡ། ད་བཞི་པ་དེ་ཀློག་ད་ནི། ཨོ་ཁེ། ར་གི་གུ་རི། བ་ན་རོ་བོ་ང་བོང་། ཞ་གི་གུ་ཞི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ཤ་གི་གུ་ཤི་ང་ཤིང་། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། ག་གི་གུ་གི་འ་ན་རོ་འོ་ག་འོག་ཆ་ཞབས་ཀྱུ་ཆུ། འ་ད་ཞབས་ཀྱུ་དྷུ་ང་དྷུང་། ས་ཀ་བཏགས་སྐ་བ་ས་སྐབས། ཅ་ལ་ཅལ། ཞ་འགྲེང་བུ་ཞི་ས་ཞིག་པ་གུ་པེ། ས་ཀ་བཏགས་སྐ་ར་བཏགས་སྐྲ། ཞ་གི་གུ་ཞི་ག་ཞིག་ཏ་ན་རོ་ཏོ་ས་ཏོར། ན་ས་ནས། བ་ར་བཏགས་བྲ་ན་རོ་བྲོ་ས་བྲོ། བ་ར་འགྲེང་བུ་རེ་ད་རེད། རི་བོ་བཞི་གི་ཤིང་སྡོང་གི། འོག་ཆུ་འཐུང་སྐབས་ཅལ་བཞིས་པས། བཀྲ་ཤིས་མཐོང་ནས་བྲོས་པ་རེད། འདི་ཟེར། རི་བོང་བཞི་གི་ཤིང་སྡོང་གི་འོག་ཆུ་འཐུང་སྐབས་ཟེར་ནས། འདི་ཤིང་སྡོང་གི་འོག་ཟེར་འདིར་བྱེད་དགོས་འདུག་ཨ། ཆུ་འཐུང་སྐབས་ཅལ་ཞེས་པའི་སྒྲ་ཞིག་ཐོས་ནས་བྲོས་པ་རེད། ཨོ། ཁྱོད་རང་ཡག་པོ་དཔེ་ཀློག་སོང་། འགྲིག་སོང་འགྲིག་སོང་། དངོས་གནས་བྱས་ན་ད་ཁྱོད་རང་ཚོ་ཚང་མ་ཡིན་ད། ང་ཚོ་འདི་འདྲའི་གི་བརྗོད་པ་ཟེར་གི་རེད་བ། ཚིག་གྲུབ་རིང་པོ་ཀློག་པའི་སྐབས་ལ་དཔྱད་གཏམ་ཞིག་རེད་བ། བོད་པའི་གི་ཡི་གེའི་དཔྱད་གཏམ་དེ་ཕྲད་དེ་ཚོ་ག་བ་འདུག་དེ་ཀློག་དགོས་རེད། ད་ཕྲད་ཟེར་ན་ཁྱོད་ཚོ་ཧ་གོ་ཡོད་ཀྱི་མ་རེད། ད་ག་ཡ་མ་ང་ཚོ་རྗེས་ལ་ལྷོད་ལྷོད་ཆགས་སོང་ན་ངས་རྗེས་ལ་ལབ་དགོས། བོད་པའི་གི་ད་ལྟ་ཕྲད་ལ་ཕྲད་རང་དབང་ཅན་དང་གཞན་དབང་ཅན་ཟེར་གཉིས་ཀ་བཤད་ཀྱི་རེད། དཔེར་ན་ད་ལྟ་འདི་ནང་ལོགས་ལ་འདི་ར་དེ་ཕྲད་རེད་དེ་རེད། ད་ཞབས་ཀྱུ་དུ་དེ་འདི་ཕྲད་རེད། ག་གི་གུ་གི་དེ་ཕྲད་རེད། འདི་ར་དེ་ཡང་ཕྲད་རེད། ཀློག་ཚར་སོང་ཀློག་ཚར་སོང་། ཨོ་འདི་ཚོ་ཚང་མ་ཕྲད་རེད་དེ། ད་འདི་འདྲ་ཡིན་ས་ལ་དཔེར་ན་དེར། ཆུའི་ནང་དུ་ཟེར་འདི་ད་ཞབས་ཀྱུ་དུ་བཅད་སོང་བ། ཤིང་གི་ག་གི་གུ་གི་བཅད་ཀྱི་འདུག་བ། ཡལ་ག་ཞིག་ཞ་གི་གུ་ཞི་ག་ཞིག་ཕྲད་རེད། ཆུ་ཁར་གཡེང་བཞིན་པ་ལས་ཟེར་འདི། གཞན་གང་ཡང་མཐོང་རྒྱུ་མེད་ཟེར་འདིར་ཕྲད་ཁོ་རང་གི་བོད་པའི་སྐད་ཀྱི་དཔྱད་གཏམ་དེ་དཔེ་རོགས་པ་བྱེད་ཀྱི་རེད། དེ་མ་ཡིན་པ་བྱས་བྱས་དེར་ཆུ་ནང་དུ་ཤིང་གི་ཡལ་ག་ཞིག་ཆུ་ཁར་གཡེང་བཞིན་པ་ལས་དེ་འདྲའི་ཀློག་འགྲིག་གི་མ་རེད་བ། འོ་འདི་གི་དཔྱད་གཏམ་ཁོ་རང་དེ་ད་ལྟ་ཕྲད་དེ་ཚོ་གི་རོགས་པ་ག་ས་རོགས་པ་གི་ཕན་ཐོགས་ཞེ་པོ་བྱེད་དགོས་རེད། ད་ངས་རྗེས་ལ་ཁྱོད་རང་ཚོ་ཕྲད་ངོ་སྤྲོད་བྱེད་པའི་སྐབས་ལ་ཁྱོད་རང་ཚོ་ཡར་འགོ་ཚུགས་འགྲོ་གི་རེད། ཡ་ཡ། ད་དེ་ནས་འགོ་ལ་ཡར་བློ་གསལ་རེད་འདུག་བ། བློ་གསལ་ད་འདི་ཀློག་དང་བཞི་པ་དེ་རེད་འདུག་བ། ཨ་ལེ་ལེ་ལེ། ལྔ་པ་ལྔ་པ་ལྔ་པ་དེ་རེད། ལྔ་པ་དེ། ལྔ་པ་དེ། ལ་མ་ལམ། ད་ཞབས་ཀྱུ་དུ། ས་བ་བཏགས་སྦ། དེ་ཇ་ང་ཇང་། ཀ་གི་གུ་ཀི། ད་ང་དང་། བ། ས་བ་བཏགས་སྦ། བ་བཏགས་སྦྲ། འགྲེང་བུ་སྦྲེ། འ་ཞབས་ཀྱུ་འུ། སྦྲེའུ། ཕ་ག་ཕག་པ། ཕག་པ། ད་ན་རོ་དོ་མ་དོམ། ད་ར་བཏགས་དྲ་འགྲེང་བུ་དྲེ་ད་དྲེད། མ་ན་རོ་མོ་ང་མོང་། ཤ་བ་ཟུར་ཤྭ་བ། ས་ན་རོ་སོ་ག་ས་སོག་ལ། བ་ར་བཏགས་བྲ་ན་རོ་བྲོ་ས་བྲོས། བ་ར་བཏགས་བྲ་ན་རོ་བྲོ་ས་བྲོས། ཟ་འགྲེང་བུ་ཟེ་ར་ཟེར། ན་ས་ནས། ཚ་ང་ཚང་། མ། མའོ་ཉ་མ་མཉམ། ད་ཞབས་ཀྱུ་དུ། བ་ར་བཏགས་བྲ་ན་རོ་བྲོ་ས་བྲོས། ཨོ། ད་རིང་ལྡན་བྱས་ནས་ཕར་ཁ་ཐུག་ཀློག་དང་། སྦྲེལ་ནས་ཀློག་དང་། དེ་ནི་ལམ་དུ་སྤྱང་ཀི་དང་ཝ། སྤྲེའུ། ཕག་པ། དོམ། དོམ། དྲེད་མོང་། ཤ་བ་སོག་ལ། བྲོས་བྲོས་ཟེར་ནས་ཚང་མ་མཉམ་དུ་བྲོས། འདི་ས་པ་བཏགས་སྤ་དེ་ཅ་ང་ཅང་རེད་ད་གོ་སོང་ངས། སྤྱང་ཀི་ཟེར་ལབ་དགོས་རེད་བ་ཡ། ས་པ་བཏགས་སྤ་དེ་ཅ་ང་ཅང་རེད་ཡ་ཡ། ད་ཁྱོད་ཚོ་གི་ནང་ལས་དེ་ག་རེ་ཡིན་པ་ཤེས་སོང་བ། ཨོ། འདི་ནང་ལས་དེ་ངས་ཝ་ཙབ་ཚོགས་པ་ནང་བཏང་བཞག་ཡོད། ཁྱོད་རང་ཚོ་གི་དྲི་བ་འདི་བཞི་ལན་བརྒྱབ་པའི་སྐབས་ལ་ཀློག་དེབ་འདི་ཡག་པོ་ཀློག་སྒྲུང་འདི་ཡག་པོ་ཞིག་ཀློག་ཨ་ནི་ལན་བརྒྱབ་ཤོག་ཨ། ཨ་ནི་ཁྱོད་རང་ཚོ་ཡང་ད་དུང་གསལ་པོ་མ་ཆགས་པ་དེ་འདྲ་འདུག་ན་ང་ཚོ་ད་ལྟ་ཝ་ཙབ་ཚོགས་པ་ཡོད་ར། ཁྱོད་རང་ཚོ་གི་དེ་ནང་ལ་ང་སྐད་ཆ་དྲིས་ཤོག་ཤེས་སོང་བས། ལགས་སོ། ཡ་ཡ་ཡ། ཨ་ནི་དེ་རིང་ང་ཚོ་སློབ་ཁྲིད་འདི་བཞག་བཞག་ཡིན་ད། བདུན་ཕྲག་རྗེས་མར་མཇལ་ཡོང་གོ། ཨོ་དེ་བྱས་ད་ལྟ་དེ། ཨོ་ཡ། ད་ལྟ་དེ་སྐལ་བཟང་། ཡ་ཡ། འདི་སྐལ་བཟང་ཆོས་སྒྲོན། སྐལ་བཟང་ཆོས་སྒྲོན་མདང་དགོང་ཁྱོད་རང་དགོངས་ཞུ་བརྩིས་ཡོད་ས་རྒན་གྱིས་གོ་སོང་བ། དགོངས་ཞུ་བརྩིས་བཞག་ཡོད་ས་རྒན་གྱིས། Okay, bye bye.